གངས་ལྗོངས་མུ་འབྲེལ་སྒྲུང་གཏམ་གྱི་ལེ་ཚན་དང་བོད་ཀྱི་དུས་ཆེན་ངོ་སྤྲོད་ཀྱི་ལེ་ཚན་འདོན་ཐེངས་160་ཐམ་པ་འདིའི་ཐོག་ལ་ཡང་ལྷན་རྒྱས་དང་སླར་ཡང་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ཐེངས་འདིའི་འདོན་ཐེངས་འདིའི་ནང་ལ་ཡ། དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གི་གྱ་སྟོན་སྲུང་བརྩི་དང་སྦྲགས་རིན་པོ་ཆེ་མཆོག་གི་མཛད་རྣམ་སྙིང་བསྡུས་ཅིག་རྣམ་པ་ཚོ་ལ་ངོ་སྤྲོད་ཞུ་གི་ཡིན། གངས་ལྗོངས་འཛིན་མའི་ལྟོ་བ་རུ། གངས་ཅན་མཁས་པའི་ཁྱུ་ཚོགས་ཀྱི། གདན་ས་ཆེན་པོ་ས་སྐྱ་ཞེས། སྙན་པའི་གྲགས་པ་ཕྱོགས་བཅུར་རྒྱས། དཔལ་ལྡན་ས་སྐྱའི་དབུ་བླའི་དབུ་བླ་ཉིད། གོས་དཀར་ལྕང་ལོའི་རྒྱལ་པོ་ལྟར་བཞུགས་ཏེ། མཛད་འཕྲིན་སྐྱོང་ལ་གཡོ་བ་མེད་པ་ཡི། སྐྱབས་མགོན་གོང་མ་ཆེན་པོར་གུས་ཕྱག་འཚལ། བྱས་ནས་གུས་ཕྱག་སྔོན་དུ་བཏང་སྟེ་ཨ་ནི་གོང་མ་རིན་པོ་ཆེ་གི་ད་མཛད་རྣམ་ཞུས་པ་ཡིན་ན། ཐོག་མ་དེ་ལ་ཡ་གོང་མ་རིན་པོ་ཆེ་མཆོག་གི་གདན་ས་ནི་ས་སྐྱ་དགོན་པ་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། ས་སྐྱ་དགོན་པ་ནི་གཞིས་རྩེ་གྲོང་ཁྱེར་ས་སྐྱ་རྫོང་གི་བྱང་ངོས་དབོན་པོ་རིའི་འདབས་སུ་འདུག་ཅིང་ཆགས་ཡོད་པ་རེད། དགོན་པ་འདི་ཨ་ནི་ཐོག་མ། བོད་རབ་བྱུང་དང་པོའི་ཆུ་གླང་། སྤྱི་ལོ་1873་ལོར་འཁོན་དཀོན་མཆོག་རྒྱལ་པོ་མཆོག་ས་གནས་དེ་ལ་ཕེབས་བྱས་ཨ་ནི། བཀྲ་ཤིས་པའི་དགེ་མཚན་གྱི་རྟགས་མཚན་མང་པོ་ཅིག་གཟིགས་པ་ལ་བརྟེན་ནས་ས་གནས་དེ་ལ་ཡ། དགོན་པ་དེ་ཐོག་མར་ཕྱག་བཏབ་གནང་། དགོན་པ་དེའི་མིང་ལ་ཡུལ་དེའི་སའི་ཁ་དོག་དཀར་པོ་ཡོད་པ་དེ་ལ་བརྟེན་ནས་ཨ་ནི་ས་སྐྱ་དགོན་པ་བྱས་ནས་འདུག་བྱས་ནས་མིང་འདུག་བཏགས་གནང་བཞག་ས་སྐྱ་ལུང་པའི་དཀྱིལ་དེ་མར་ཆུ་ཞིག་རྒྱུག་གི་ཡོད་པ་འདི་ལ་ཆུ་མོ་ས་སྐྱ་ཁྲོམ་ཆུ་བྱས་ནས། བྱས་ཙང་ཨ་ནི་ས་སྐྱ་དེ་ཨ་ནི་ཆུ་མོ་ས་སྐྱ་ཁྲོམ་ཆུའི་ལྷོ་བྱང་གཉིས་སུ་འདུག་བྱས་ནས་དབྱེ་བྱས། དགོན་པ་ལྷོ་མ་དེ་ས་སྐྱ་ཁྲོམ་ཆུའི་ལྷོ་ངོས་ཐང་གཤོངས་སུ་ཆགས་ཡོད་པ་རེད། དགོན་པ་བྱང་མ་ནི་ཨ་ནི་ས་སྐྱ་ཁྲོམ་ཆུའི་བྱང་ངོས་དབོན་པོ་རིའི་འདབས་སུ་ཆགས་ཡོད་པ་འོ་དེ་འདྲ་དབྱེ་བ་ཅིག་ཕྱེ་གནང་ཡོད་རེད། བྱས་ཙང་ས་སྐྱ་ཁྲོམ་ཆུ་གཙང་ཆུའི་བྱང་ངོས་སུ་ཨ་ནི་ལྷ་ཁང་108་ཡོད་ཀྱང་ཨ་ནི་རིག་གནས་གསར་བརྗེའི་སྐབས་ལ་ད་བར་ཆ་ཚང་གཏོར་བྱས་མེད་པ་ཆགས། ད་དེ་རིང་སང་ཨ་ནི་གསར་བཟོ་བྱས་པའི་ལྷ་ཁང་རེ་ཟུང་མཇལ་ཡ་ཡོད་པ་དེ་འདྲ་རེད་འདུག་ད་ཆུ་མོ་ས་སྐྱ་ཁྲོམ་ཆུའི་ལྷོ་ངོས་སུ་ཆགས་པའི་ཨ་ནི་ལྷ་ཁང་ཆེན་མོ་འདི་ནི་འགྲོ་མགོན་ཆོས་རྒྱལ་འཕགས་པ་མཆོག་གི་སྐུ་དུས་སུ་དཔོན་ཆེན་ཤཱཀྱ་བཟང་པོ་མཆོག་གིས་བོད་རབ་བྱུང་ལྔ་པའི་ས་འབྲུག་སྤྱི་ལོ་1268་ལོ་ལ་གསར་བཞེངས་མཛད། ད་ལྷ་ཁང་ཆེན་མོ་འདིའི་རྒྱ་ཁྱོན་ལ་ཡ་ཨ་ནི་ཀ་བ་108་ཡོད་པ་དང་། ནུབ་ངོས་སུ་གྲགས་ཅན་གྱི་ཀ་བཞིའི་ལྷ་ཁང་དང་། ལྷོ་ངོས་སུ་ཕུར་སྒྲུབ་ལྷ་ཁང་། བྱང་ངོས་སུ་དངུལ་གདུང་རིག་འཛིན་ལྷ་ཁང་། ད་ག་ནང་བཞིན་ཕུན་ཚོགས་ཕོ་བྲང་གི་ཨ་ནི་གདུང་རྟེན་ལྷ་ཁང་དང་སྒྲོལ་མ་ཕོ་བྲང་གི་ཚེས་བཅུ་ལྷ་ཁང་སོགས་ཧ་ལས་པའི་གི་ལྷ་ཁང་དང་མཆོད་ཁང་མང་པོ་ཞེ་པོ་ཡོད་པ་ཅིག་འདུག་བྱས་ནས་རེད་འདུག་དེ་ནས་ད་རྩེ་གདོང་ཨ་ནི་གདན་ས་འོག་མ་ཞུ་གི་རེད། གོང་མ་རིན་པོ་ཆེ་སྐུ་འཁྲུངས་ས་ཨ་ནི་དཔལ་ས་སྐྱའི་ཨ་ནི་གདན་ས་འོག་མ་དེ་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། བྱས་ཙང་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་སྐུ་འཁྲུངས་ས་རྩེ་གདོང་གདན་ས་འོག་མའམ་གདན་ས་འོག་མ་ཟེར་ན་གོང་མ་དེ་ཨ་ནི་ས་སྐྱ་བྱས་འོག་མ་དེ་རྩེ་གདོང་ཞུ་གི་རེད། ཡང་མིན་ན་གདན་ས་གཉིས་པ་ཡང་ཞུ་གི་རེད། གདན་ས་གཉིས་པ། དང་པོ་དེ་ས་སྐྱ་རེད་བ། ཡང་གཉིས་པ་དེ་རྩེ་གདོང་། བྱས་ཙང་གདན་ས་གཉིས་པ་ཆོས་སྡེ་སྲིད་གསུམ་རྣམ་རྒྱལ་ཞེས་པ་དེ་ཨ་ནི་ད་ལྟ་ས་སྐྱ་གོང་མ་འཇམ་དབྱངས་མི་དབང་ནམ་མཁའ་བཀྲ་ཤིས་ཀྱིས་ཨ་ནི་རབ་བྱུང་བདུན་པའི་ས་བྱ་སྤྱི་ལོ་1429་ལོ་ལ་ཕྱག་བཏབ་གནང་བ་དེ་འདྲ་རེད་འདུག་དགོན་པ་དེའི་ནང་ལ་ཡ་ཨ་ནི་འདུ་ཁང་དང་སྒྲོལ་མ་གསུང་བྱོན་གྱི་ལྷ་ཁང་། གྲུབ་ཆེན་80འི་ལྷ་ཁང་། གནས་བཅུ་ལྷ་ཁང་། ཇོ་ཁང་ལ་སོགས་རྟེན་དང་བརྟེན་པ་བཅས་པའི་ཨ་ནི་ལྷ་ཁང་མང་པོ་ཡོད་པ་དེ་འདྲ་ཅིག་རེད་འདུག་བྱས་ཙང་ད་རྩེ་གདོང་ནས་ས་སྐྱའི་གདུང་རབས་བྱོན་ཚུལ་མདོར་བསྡུས་ཅིག་ཞུས་པ་ཡིན་ན། ཐོག་མ་ས་སྐྱ་ལ་ཡ་བླ་མ་བདག་ཉིད་ཆེན་པོ་བཟང་པོ་དཔལ་ཞུ་བ་ཅིག་བྱུང་བ། ཁོང་གི་གདུང་སྲས་རྣམས་ཨ་ནི་བླ་བྲང་ཁག་བཞི་ལ་གྱེས་བྱས། ཨ་ནི་ལྷ་ཁང་བླ་བྲང་དང་བཞི་ཐོག་བླ་བྲང་། རིན་ཆེན་སྒང་བླ་བྲང་། དུས་མཆོད་བླ་བྲང་བཅས་འདུག་ཟེར་ནས་ལྷ་ཁང་ཁག་བཞི་འདུག་ཟེར་ནས་གྱེས་རེད། ད་དེང་སང་ང་ཚོ་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་ཟེར་ལྷ་ཁང་ཁག་གཉིས་འདུག་བ། བླ་བྲང་ཁག་ད་སྐབས་དེ་དུས་ཨ་ནི་ལྷ་ཁང་བཞི་ལ་འདུག་ཟེར་གྱེས་ཡོད་རེད། བྱས་ཙང་བླ་བྲང་ཁག་བཞིའི་ནང་གི་དུས་མཆོད་བླ་བྲང་གི་ཨ་ནི་གདུང་རབས་དབང་རྣམ་སྲས་རྒྱལ་མཚན་སོགས་ཀྱིས་རྩེ་གདོང་དུ་གདུལ་བྱ་བསྐྱངས་པ་རེད། རྩེ་གདོང་དུ་འཁྲུངས། ཨ་ནི་ནང་པའི་བསྟན་པ་ལ་ཨ་ནི་བྱས་རྗེས་བཞག་གནང་བྱས་འདུག་ཕྱིན་བྱུང་བ་རེད། ད་ག་ནང་བཞིན་རྩེ་གདོང་དུ་ཨ་ནི་འཇམ་དབྱངས་མི་དབང་ནམ་མཁའ་བཀྲ་ཤིས་མཆོག་དང་ རིམ་བཞིན་ཁྲི་ཆེན་བསོད་ནམས་བསྟན་འཛིན་དབང་པོ་སོགས། ཨ་ནི་ད་ལྟའི་དུས་སུ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་རྩེ་གདོང་དུ་འཁྲུངས་པ། འོ་དེ་འདྲ་བྱས་བྱས་རྩེ་གདོང་གི་ལོ་རྒྱུས་སྙིང་བསྡུས་ཅིག་འདུག་ཅེས་ཞུ་གི་ཡོད། བྱས་ཙང་རྩེ་གདོང་གཞིས་ཀའི་བླ་བྲང་ཕུན་ཚོགས་གླིང་གི་གཟིམ་ཆུང་བདེ་སྐྱིད་དགའ་ཚལ་གླིང་ཞེས་པ་དེ་ལ་ཡ་ཨ་ནི་བོད་རབ་རྒྱལ་ཤིང་བྱ་བོད་ཟླ་8་པའི་ཚེས་1། སྤྱི་ལོ་1945། ཟླ་བ་9་པའི་ཚེས་7་ཉིན་ལ་ཡ་ཨ་ནི་འོད་གསལ་ལྷ་དྲི་མེད་མགོན་དཔལ་ལྡན་ས་སྐྱ་པའི་དུས་མཆོད་བླ་བྲང་དེ་རིང་སང་ཡིན་ན་སྒྲོལ་མ་ཕོ་བྲང་ཞུ་གི་ཡོད། ཨ་ནི་ཡབ་འཁོན་རིགས་བདག་ཉིད་ཆེན་པོ་ཀུན་དགའ་རིན་ཆེན་མཆོག་དང་ཡུམ་བོན་ཤོད་པའི་སྲས་མོ་བསོད་ནམས་སྒྲོལ་དཀར་མཆོག་རྣམ་གཉིས་ཀྱི་སྲས་སུ་བཀྲ་ཤིས་པའི་རྟགས་མཚན་དུ་མ་དང་ལྡན་པའི་ངང་ནས་ཨ་ནི་ས་སྐྱ་ད་ལྟ་ཁྲི་ཆེན་རིན་པོ་ཆེ་སྐུ་འཁྲུངས་པ་རེད། ད་ག་ནང་བཞིན་སྔོན་གྱི་དུས་སུ་གོང་མ་རིན་པོ་ཆེ་སྐུ་འཁྲུངས་སའི་གཟིམ་ཆུང་ད་ག་རང་གི་ནང་ལ་ཡ་ཨ་ནི་སྔགས་འཆང་ངག་གི་དབང་པོ་ཀུན་དགའ་རིན་ཆེན་མཆོག་སྐུ་འཁྲུངས་ཏེ་ཨ་ནི་དགུང་ལོ་13་པའི་ཐོག་ལ་ས་སྐྱ་ལ་ཡ་ཆིབས་བསྒྱུར་བསྐྱངས་བྱས། སྐབས་དེར་དཔལ་ས་སྐྱའི་བསྟན་པ་ཧ་ཅང་ཉག་ཕྲ་བའི་གནས་བབ་ལས་ཉམས་པ་སླར་གསོ་མཛད་དེ་མུན་པའི་སྨག་རུམ་ལ་ཉི་མ་ཤར་བ་ལྟར་ཨ་ནི་དཔལ་ས་སྐྱའི་བསྟན་པའི་གསལ་བྱེད་དུ་གྱུར་བ་ད་ག་ནང་བཞིན་ཨ་ནི། དེང་གི་དུས་ཀྱི་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ཀྱང་གཟིམ་ཆུང་ད་ག་རང་དུ་སྐུ་འཁྲུངས་ཤིང་། དེ་ནས་བྱས་ས་སྐྱར་ཆིབས་བསྒྱུར་རིམ་པས་བསྐྱངས་ཏེ་ཨ་ནི་གོང་མའི་ཁྲི་ལ་འཁོད་དེ། བསྟན་པ་ཉི་འོད་བཞིན་དུ་གསལ་བར་མཛད་རྒྱུའི་སྐུའི་རླབས་ཆེན་གྱི་མཛད་འཕྲིན་སྐྱོང་ཡས་ཀྱི་འགོ་དེ་ནས་བྱས་ཚུགས་གནང་རེད། ད་ག་ནང་བཞིན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་སྐུ་འཁྲུངས་པའི་སྐབས་ལ་ཡ་ཨ་ནི་བཀྲ་ཤིས་པའི་རྟགས་མཚན་དུ་མ་ཞིག་བྱུང་ཡོད་པའི་ནང་ནས་ཨ་ནི་སྙིང་བསྡུས་འདྲ་བོ་ཅིག་ཞུ་བ་ཡིན་ན། སྐུ་བལྟམས་པའི་ཉིན་དེའི་ཞོགས་པར་ཉི་མ་ཤར་བ་དང་སྦྲགས་ཨ་ནི་རིམ་པས་ཨ་ནི་ཆར་སིམ་སིམ་བབས་ཤིང་ནམ་མཁའ་ལ་འཇའ་ཚོན་ཡ་མཚན་ཅན་དུ་མ་ཤར་བ་དེ་འདྲ་བྱུང་བ་རེད། སྐབས་དེར་བླ་མ་ངག་བློ་རིན་པོ་ཆེ་མཆོག་གིས་ཨ་ནི་གཏོ་བཅོས་དང་རྐྱེན་སེལ་ཚེ་དབང་དེ་འདྲ་བསྩལ་བའི་སྐབས་ལ་ཡ་ཨ་ནི་ལྷ་བྲིས་པ་བགྲེས་སོང་དབུ་སྐྲ་དུང་ལྟར་དཀར་བ་དགུང་ལོ་80་ལོན་པ་ཞིག་གིས་ཨ་ནི་ཆུ་ར་ལོན་པ་ཨ་ནི་སློབ་མ་ཁང་དང་མ་ཀྲོག་རི་གསུམ་ཚེ་ལྷ་རྣམ་གསུམ་གྱི་ཞལ་ཐང་ཁྱེར་ནས་ཨ་ནི་འདུག་བྱས་ནས་འབུལ་ལམ་ཞུ་བ་དེ་འདྲ་བྱུང་བ་རེད། ད་ག་ནང་བཞིན་གྱི་ཨ་ནི་གུ་རུའི་སྣང་བརྙན་གུ་རུ་རིན་པོ་ཆེའི་སྣང་བརྙན་ཤིན་ཏུ་བྱོན་ལེགས་པོ་དེ་འདྲ་ཅིག་ཀྱང་འབུལ་མཁན་བྱུང་བ་མ་ཟད། ཨ་ནི་ད་ག་ནང་བཞིན་གྱི་མི་དར་མ་གཟུགས་མཛེས་ལ་ཨ་ནི་ཕྱུ་པ་དཀར་པོ་གྱོན་པ་ཞིག་གིས་འོ་མ་འོ་ཟོམ་གང་ཁྱེར་ཡོང་ནས་ཨ་ནི་ཁ་སང་རྩེ་གདོང་གཞིས་ཀས་བཏང་གནང་བྱུང་། ད་འདི་འབྲི་100་ཡི་འོ་མ་ཕུལ་ཡིན་བྱས་ནས་དེ་འདྲའི་འབུལ་མཁན་བྱུང་བ། རྗེས་སུ་ནི་དེའི་རྩེ་གདོང་གཞིས་ཀ་ནས་བཏང་བའི་སྲིད་རྩད་གཅོད་གནང་སྐབས་དེ་འདྲ་ཅིག་བཏང་ནས་བཏང་མཁན་མ་བྱུང་བྱས་ནས་དེ་འདྲ་ཅིག་ཕུལ་བའི་ཨ་ནི་རྟགས་མཚན་བཟང་པོ་བྱུང་བ། ད་ག་ནང་བཞིན་གྱི་རྩེ་གདོང་ཡུལ་དེ་ལ་ཡ་ལོ་དེ་ལ་ཡ་བྱུང་མྱོང་མེད་པའི་སྔོན་མ་བྱུང་མྱོང་མེད་པའི་ལོ་དེ་ལ་ཨ་ནི་ལོ་ཏོག་ཤིན་ཏུ་ཕུན་སུམ་ཚོགས་པོ་ཡག་པོ་ཞེ་པོ་སྐྱེས་བྱས་ཨ་ནི་བདེ་སྐྱིད་ཀྱི་ཉི་མ་ཤར་བ་ལྟ་བུ་བྱུང་བ། གདུང་སྲས་རིན་པོ་ཆེ་མཆོག་སྐུ་བལྟམས་ནས་བདུན་ཕྲག་ཨ་ནི་འགའ་ཤས་རིང་ལ་གསང་རྒྱ་དམ་པོ་མཛད། དེ་ནས་ཨ་ནི་གསང་རྒྱ་བཀྲོལ་ཏེ་འཁྲུངས་སྟོན་རྒྱ་ཆེན་པོ་མཛད་དེ་ཡབ་ཀྱི་ཨ་ནི་གདུང་སྲས་མཆོག་གི་མཚན་ལ་ཡ། ངག་དབང་ཀུན་དགའ་ཐེག་ཆེན་དཔལ་འབར་འཕྲིན་ལས་བསམ་པའི་དབང་གི་རྒྱལ་པོ་བྱས་ནས་ཨ་ནི་ས་སྐྱའི་གདུང་རབས་ནང་ནས་སྐུ་ཚེ་རིང་ཤོས་བཞུགས་པའི་ཐེག་ཆེན་ཆོས་རྗེའི་མཚན་ཟུར་ཅིག་ཡོད་པ་ཞིག་འདུག་བྱས་ནས་མཚན་གསོལ་བ་རེད། དེ་ནས་ཡང་བླ་མ་སྐྱེས་ཆེན་དམ་པ་འཁྲུངས་པའི་སྐབས་ལ་ཡ་ཨ་ནི་བར་ཆད་ཡང་ཧ་ཅང་ཆེན་པོ་ཡོད་པ། བོད་ཀྱི་སྲོལ་རྒྱུན་ནང་ལ་བཤད་སྲོལ་ཡོད་པ་ནང་བཞིན་ཨ་ནི་གདུང་སྲས་རིན་པོ་ཆེ་སྐུ་འཁྲུངས་པ་ནས་བཟུང་ཨ་ནི་ཡུམ་ཆེན་མཆོག་མུ་མཐུད་ནས་སྙུང་བྱས་ཨ་ནི་སྐུ་ཁམས་མ་བདེ་བར་གྱུར་ཏེ་གསོ་དཔྱད་སྨན་བཅོས་དང་ཞབས་རིམ་ཇི་ལྟར་ཞུས་ན་ཡང་དྲག་སྐྱེད་མ་བྱུང་བར་ཨ་ནི་ཟླ་བ་4་ཙམ་གྱི་མཇུག་ལ་བོད་ཟླ་12་པའི་ནང་ལ་དགོངས་པ་རྫོགས་ཏེ་ཨ་ནི་ཡིད་སྐྱོའི་གནས་ཚུལ་ཐོན་ཏེ་ཧ་ཅང་བར་ཆད་ཆེན་པོ་དེ་འདྲ་ཅིག་བྱུང་། འདི་ནི་ཨ་ནི་ང་ཚོ་སངས་རྒྱས་བཅོམ་ལྡན་འདས་འཁྲུངས་བྱས་ཨ་ནི་མི་རིང་བར་ཡུམ་མྱ་ངན་ལས་འདས་པའི་ཨ་ནི་མཛད་པ་དེ་དང་གཉིས་སུ་མེད་པ་གཅིག་པ་རེད་ཀྱི་འདུག་བྱས་ནས་བྱུང་ཤག་ད་ག་ནང་བཞིན་ཕྱི་ལོ་1950་ཐམ་པ་བོད་ཟླ་2་པའི་ནང་ལ་ཡ་ཨ་ནི་ཡབ་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཏེ། ཧ་ཅང་ཡིད་སྐྱོ་བའི་གནས་ཚུལ་དེ་འདྲ་ཅིག་བར་ཆད་ཆེན་པོ་དེ་འདྲ་ཅིག་བྱུང་དུས་ཨ་ནི་གོང་མ་རིན་པོ་ཆེ་མཆོག་དགུང་གྲངས་ཧ་ལམ་ད་5 6་དེ་འདྲ་གི་བར་ཅིག་རེད་ཤག་བྱས་ཙང་གོང་མ་རིན་པོ་ཆེ་འཁྲུངས་བྱས་ཟླ་བ་4འི་རྗེས་ལ་ཡུམ་མྱ་ངན་ལས་འདས། ཨ་ནི་ལོ་5འི་རྗེས་ལ་ཨ་ནི་ཡབ་མྱ་ངན་ལས་འདས་བྱས་ཧ་ཅང་ཡིད་སྐྱོ་བའི་གནས་ཚུལ་དང་བར་ཆད་ཆེན་པོ་ཞེ་པོ་ཅིག་དེ་འདྲ་བྱུང་བྱས། བྱས་ཙང་གོང་མ་རིན་པོ་ཆེ་མཆོག་དགུང་ན་ཆུང་ཆུང་སྐབས་ནས་ཨ་ནི་སྲུ་མོ་ལགས་མཆོག་གིས་གཟིགས་རྟོག་གནང་དགོས་པ་འདུག་བྱས་ནས་བྱུང་ཤག་བྱས་ཙང་ཡབ་ཆེན་དགོངས་པ་མ་རྫོགས་གོང་གོང་མ་རིན་པོ་ཆེ་སྐུ་ན་ཆུང་ཆུང་སྐབས་ལ་སྤྱི་ལོ་1948་ས་བྱི་ལོའི་དེའི་ནང་ལ་ཡ་ཨ་ནི་ཡབ་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གི་ཞལ་སྔ་ནས་འཁོན་ལུགས་རྡོ་རྗེ་ཕུར་པའི་རྡུལ་ཚོན་ལ་བརྟེན་པའི་དཀྱིལ་འཁོར་ཆེན་པོར་སྟོད་ལས་བྱང་ཆུབ་སྒྲུབ་པའི་དབང་ཆེན་དང་། རལ་གྲི་ལ་བརྟེན་པའི་སྨད་ལས་དགྲ་བགེགས་སྒྲོལ་བའི་དབང་ཆེན་བསྩལ་བའི་སྐབས་ལ་ཡ་གདུང་སྲས་རིན་པོ་ཆེ་མཆོག་གི་སྒམ་གཡོག་བསྟན་འཛིན་སྙན་གྲགས་ལགས་ཀྱི་སྐུ་པང་ནང་ལ་བཞུགས་ཏེ་ཨ་ནི་ཡབ་ཆེན་རྡོ་རྗེ་འཆང་མཆོག་གི་དྲུང་ནས་ཨ་ནི་ཐེངས་དང་པོར་བླ་མེད་རྡོ་རྗེ་ཐེག་པའི་དབང་ཆེན་ཞུས་གནང་མཛད་པ་དེ་ལ་བརྟེན་ནས་དུས་ད་ལྟའི་བར་དུ་ཨ་ནི་གེགས་དང་བར་ཆད་རིགས་གང་ཡང་མ་བྱུང་བ་དེ་ད་ག་རང་གི་བཀའ་དྲིན་ཡིན་ཞེས་ནི་བཀའ་སློབ་མང་པོ་སྩལ་གནང་མྱོང་ཡོད་པ་དེ་འདྲ་རེད་ཤག་དེ་ནས་སྤྱི་ལོ་1950་ཐམ་པ་བོད་ཟླ་དང་པོའི་ནང་ལ་ཡ་ཨ་ནི་སྐུའི་གཅེན་མོ་ཨ་དབྱངས་ལགས་ཚད་རིམས་སྙུང་གཞི་ཞིག་བཞེས་བྱས་ཨ་ནི་རིམ་གྲོ་དང་སྨན་བཅོས་ཇི་ལྟར་ཞུས་ཀྱང་ཕན་འབྲས་མ་བྱུང་བར་མཐར་དགོངས་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་ལ་བརྟེན་ནས་ཡབ་ཆེན་རྡོ་རྗེ་འཆང་མཆོག་ཀྱང་ཨ་ནི་གནས་ཚུལ་དེ་ལ་བརྟེན་ནས་སྐུའི་ཁྲག་རླུང་ལྟ་བུའི་ཨ་ནི་སྙུང་གཞི་ཅིག་བཞེས་བྱས་ཨ་ནི་ལོ་ད་གའི་ཨ་ནི་བོད་ཟླ་གཉིས་པའི་ཚེས་8་ཉིན་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་ཚུལ་བསྟན་ཏེ། གདུང་སྲས་རིན་པོ་ཆེ་མཆོག་དང་ཨ་ནི་སྐུའི་སྲུ་མོ་མཆོག་ད་ག་ནང་བཞིན་སྐུ་འཁོར་རྣམས་ཨ་ནི་སྐྱོ་གདུང་དྲག་པོས་མནར་ཏེ་གསོལ་འདེབས་སྨོན་ལམ་ཞུ་རྒྱུ་ལས་མ་འདས་པ་འདུག་བྱས་ནས་གནས་ཚུལ་བྱུང་ཤག་དུས་དེ་ནས་བཟུང་སྒྲོལ་མ་ཕོ་བྲང་གི་ཕྱི་ནང་གི་འགན་ཁུར་ཡོངས་སུ་རྫོགས་པ་སྲུ་མོ་ལགས་མཆོག་སྐུ་རྐྱང་གིས་བཞེས་གནང་སྟེ་ཨ་ནི་དགོངས་རྫོགས་མཆོད་འབུལ་ལ་སོགས་ཞུ་བྱ་ཁག་སྔར་རྒྱུན་གྱི་ཕྱག་སྲོལ་ལས་ཀྱང་རྒྱ་ཆེ་བ་ཕུན་སུམ་ཚོགས་པ་འདུག་བྱས་ནས་མཛད་འདུག་དེ་ནས་བཟུང་དགུང་ན་ཆུང་བའི་ཨ་ནི་གདུང་སྲས་རིན་པོ་ཆེ་མཆོག་གིས་བླ་མ་ངག་བློ་རིན་པོ་ཆེ་མཆོག་དང་ད་ག་ནང་བཞིན་མཁན་ཆེན་ཆོས་ཀྱི་རྒྱལ་པོ་མཆོག་སོགས་ཀྱི་ཞལ་སྔ་ནས་ཨ་ནི་དཔལ་ས་སྐྱ་པའི་ཟབ་ཆོས་ཁག་དང་ད་ག་ནང་བཞིན་གྱི་སྙན་ངག་སུམ་རྟགས་དང་། མདོ་སྔགས་ཀྱི་གཞུང་ལུགས་ཕལ་མོ་ཆེར་གསན་སྦྱོང་མཐར་ཕྱིན་པ་འདུག་བྱས་ནས་མཛད་གནང་འདུག་དེ་ནས་ཕྱི་ལོ་1951་ལོར་གདུང་སྲས་རིན་པོ་ཆེ་སྐུ་འཁོར་རྣམས་ལྷ་ས་ལ་ཡར་ཕེབས་ཏེ་ཨ་ནི་སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་གྲོ་མོ་ནས་ལྷ་ས་ལ་ཡར་ཞབས་སོར་འཁོད་ཀྱི་ཡོད་པ་ལ་བརྟེན་ཨ་ནི་ཕེབས་བསུར་འདུག་ཟེར་ནས་བཅར་བ་དང་དེ་ནས་ཨ་ནི་ནོར་གླིང་རྟག་བརྟན་མི་འགྱུར་ཕོ་བྲང་གི་ཚོམས་ཆེན་དུ་གསེར་ཞལ་མཇལ་ཁ་སྩལ་ཐུབ་བྱུང་བ་མ་ཟད། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་འཕགས་པ་ཐུགས་རྗེ་ཆེན་པོའི་དབང་ཆེན་ལ་སོགས་ཨ་ནི་ཆོས་འབྲེལ་ཡང་སྩལ་ཐུབ་ཀྱི་ཨ་ནི་སྐལ་པ་བཟང་པོ་ཞེ་པོ་ཅིག་འདུག་ཅིང་བྱུང་ཤག་དེ་ནས་ཕྱི་ལོ་1952་གཟའ་སྐར་དགེ་བའི་ཉིན་ཞིག་ལ་ཡར་བླ་བྲང་གི་གཟིམ་ཆུང་ཤེལ་གླིང་ཆེན་མོར་ས་གཞུང་གི་དྲུང་རིགས་སེར་སྐྱ་རྣམས་དང་ད་ག་ནང་བཞིན་གྱི་ཆོས་སྡེ་ལྷོ་བྱང་གཉིས་ཀྱི་ལས་སྣེ་ལྷན་འཛོམས་ཀྱི་ཐོག་ལ་ཡ་ས་སྐྱའི་ཞལ་པད་ནས་ཨ་ནི་སྦུག་དམ་སྦྱར་བ་དེ་ཞལ་ཁ་ཕྱེ་གནང་ནས་ཨ་ནི་བཀོད་རྒྱ་དེ་སྒྲོག་སྦྱང་གནང་བ་རེད། ད་དེ་ཞུ་དུས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་སྒྲོལ་མ་ཕོ་བྲང་གི་གདུང་སྲས་རིན་པོ་ཆེ་མཆོག་ས་སྐྱ་གོང་མའི་ཁྲི་ལ་ཡ་བཀོད་རྒྱ་གནང་བའི་དམ་ཕྲུག་ཡི་གེ་དེ་ཨ་ནི་བཀའ་ཡིག་དེ་ཁོ་རང་ཚོས་ཞལ་ཁ་ཕྱེ་ནས། དམ་ཕྲུག་སྦྱར་བའི་ཡི་གེ་དེ་ཞལ་ཁ་ཕྱེ་ནས་ཨ་ནི་བཀོད་རྒྱ་དེ་སྒྲོག་སྦྱང་གནང་རེད། བྱས་ཙང་ད་དེ་ནས་བྱས་སྒྲོལ་མ་ཕོ་བྲང་གི་གདུང་སྲས་རིན་པོ་ཆེ་མཆོག་ཨ་ནི་ས་སྐྱ་གོང་མའི་ཁྲི་འཛིན་གསར་པར་ཡང་གཏན་འཁེལ་བྱུང་བའི་སྐོར་གྱི་གསལ་བསྒྲགས་དེ་དེ་འདྲ་བྱས་ནས་མཛད་པ་རེད། དེར་བརྟེན་ཨ་ནི་སྒྲོལ་མ་ཕོ་བྲང་པས་ཨ་ནི་མཎྜལ་རྒྱས་པ་འདེགས་འབུལ་དང་སྐུ་གསུང་ཐུགས་རྟེན་བཀྲ་ཤིས་རྟགས་བརྒྱད་དང་རྫས་བརྒྱད། རྒྱལ་སྲིད་སྣ་བདུན་ལ་སོགས་འབུལ་ལམ་ཞུས་ཏེ་ཨ་ནི་ཁྲི་པ་གསར་པ་ལ་ཡང་མཛད་སྒོ་ཨ་ལ་སྙིང་བསྡུས་ཅིག་འདུག་བྱས་ནས་ད་ག་རང་ལ་ཞུས། མཇུག་ལ་མཛད་སྒོ་རྒྱས་པ་དེ་ཞུ་ཡ་བྱས། དེ་འདྲ་བྱས་ནས་ཨ་ནི་ཁྲི་འདོན་མཛད་སྒོ་དེ། དེ་ནས་ཕྱི་ལོ་1955་ཤིང་ལུག་བོད་ཟླ་དགུ་པའི་ཚེས་ཤར་ལ་ཡ་ཨ་ནི་དཔལ་ས་སྐྱ་ཁྲི་འཛིན་41་པ་གདུང་སྲས་རིན་པོ་ཆེ་མཆོག་སྟོན་འཁོར་དང་ད་ག་ནང་བཞིན་དྲུང་རིགས་སེར་སྐྱ་གང་འཚམ་ཞིག་ལྷ་ས་ལ་ཡ་ཆིབས་བསྒྱུར་བསྐྱངས་ཏེ་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཁྲི་པ་གསར་པའི་གསར་མཇལ་དང་། ད་ག་ནང་བཞིན་ཨ་ནི་ཆོས་འབྲེལ་བཀའ་དྲིན་ཆེ་བ་གསོལ་འདེབས་སྨོན་ལམ་མཛད་པ་ནང་བཞིན་ཨ་ནི་བཀའ་བཞེས་བཟང་པོ་ཐོབ་སྟེ་བྱང་ཆུབ་ལམ་རིམ་ལ་སོགས་པའི་ཨ་ནི་གསུང་ཆོས་ཆོས་འབྲེལ་རྒྱ་ཆེ་ཐོབ་པའི་རྗེས་ལ་ཡ་ཨ་ནི་གོང་མ་རིན་པོ་ཆེ་མཆོག་གི་བཀའ་དྲིན་གཏང་རག་གི་ཆེད་དུ་མཎྜལ་བརྟན་བཞུགས་འདེགས་འབུལ་གྱིས་ཨ་ནི་མཎྜལ་བཤད་པ་ཡང་གོང་མ་རིན་པོ་ཆེ་མཆོག་གིས་འདུག་བྱས་ནས་ཐུགས་གྲ་ལེགས་སྒྲིག་ འབུལ་ལམ་ཞུ་ཐུབ་པ་ལ་བརྟེན་ནས། སྐབས་དེར་རིན་པོ་ཆེ་མཆོག་དགུང་ན་ཕལ་ཆེར་ལོ་དགུང་ལོ་10་དང་11་དེ་འདྲ་ཅིག་ཡིན་དུས། དགུང་ན་ཧ་ཅང་ཕྲ་ཡང་ཨ་ནི་མཎྜལ་རྒྱས་བཤད་ཚོ་ཧ་ལས་པའི་ཐུགས་གྲ་ལེགས་འགྲིག་བྱུང་བ་ལ་ཨ་ནི་ཕྱོགས་ཡོངས་ནས་བསྔགས་བརྗོད་ཀྱང་ཆེན་པོ་ཐོབ་པ་དེ་འདྲ་བྱུང་ཤག། དེ་ནས་བོད་མེ་སྤྲེལ་ལོའི་ལོ་གསར་དགའ་སྟོན་ཡང་ལྷ་ས་ལ་ཡང་གཏོང་གནང་མཛད་པ་དེ་འདྲ་བྱུང་ཤག། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ཨ་ནི་1956་ལོ་ཤེས་པར་བརྟེན་ནས་ལོ་དེ་ལ་ཡ་ཨ་ནི་བོད་རང་སྐྱོང་ལྗོངས་དབུ་བརྙེས་པའི་དུས་ཆེན་ཟེར་ནས་རྒྱ་མིས་འདུག་ཕྱིན་ཚོགས་ཡོང་དུས། དེ་ལ་ཨ་ནི་རྒྱལ་བ་ཡབ་སྲས་ཀྱིས་མཚོན་པའི་ཨ་ནི་བླ་ཆེན་མི་ཆེན་མང་པོ་ཞིག་གདན་འདྲེན་ཞུས་ཡོད་པ་ནང་བཞིན། ཨ་ནི་གོང་མ་རིན་པོ་ཆེ་མཆོག་ཀྱང་གདན་འདྲེན་ཞུས་ཡོད་པ་ལ་བརྟེན་ནས། ཚོགས་འདུ་དེ་ལ་ཡང་མ་བཅར་ཀ་མེད་བྱུང་བ་མ་ཟད། ཨ་ནི་བཀའ་སློབ་སྙིང་བསྡུས་ཤིག་ཀྱང་སྩལ་དགོས་པ་དེ་འདྲ་བྱུང་གནང་ཤག། དེ་ནས་གོང་མ་རིན་པོ་ཆེ་མཆོག་སྟོན་འཁོར་རྣམས་ས་སྐྱ་གདན་ས་ལ་ཡར་ཆིབས་བསྒྱུར་བསྐྱངས་ཁར། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཐོན་ཕྱག་གཟིམ་ཆུང་མཇལ་ཁ་ཞུས་གནང་། ཨ་ནི་དེ་ནས་ཡར་ཆིབས་བསྒྱུར་གནང་སྐབས་ལ་ལམ་བར་ལ་ཡར་ཨ་ནི་གཞིས་ཀ་རྩེ་ལ་ཆིབས་བསྒྱུར་བསྐྱངས། གཞིས་ཀ་རྩེ་ལ་ཡ་ཨ་ནི་པཎ་ཆེན་ཐམས་ཅད་མཁྱེན་པ་མཇལ་ཁ་ཞུས་བྱས་ཐུགས་དགྱེས་མཉེས་ཆེན་པོ་བྱུང་བའི་ཨ་ནི་གནས་ཚུལ་ཡང་དེ་འདྲ་བྱུང་ཤག། ད་ག་ནང་བཞིན་ཕྱི་ལོ་1956་ལོ་ལ་ཡ་ས་སྐྱ་གོང་མ་ཁྲི་འཛིན་41་པ་མཆོག་དང་སྐུའི་ཡོངས་འཛིན་མཁན་ཆེན་རྡོ་རྗེ་འཆང་འཇམ་དཔལ་བཟང་པོ་མཆོག། ད་ག་ནང་བཞིན་གྱི་སྐུའི་གཅེན་མོ་དང་སྲུ་མོ་ལགས་མཆོག་སོགས་སྐུ་འཁོར་ཧྲག་བསྡུས་ཤིག་རྒྱ་གར་གནས་གཟིགས་ལ་ཆིབས་བསྒྱུར་བསྐྱངས་བྱས་ཧ་ལས་པའི་གནས་མཇལ་ཡག་པོ་བྱས། སྐབས་དེར་ཡང་འབྲས་ལྗོངས་བརྒྱུད་ནས་ཕེབས་དུས་འབྲས་ལྗོངས་རྒྱལ་པོ་དང་འབྲས་ལྗོངས་གཞུང་སོགས་ཀྱིས་ཡང་སྣེ་ལེན་གཟབ་རྒྱས་ཞུས་པའི་གནས་ཚུལ་བྱུང་ཤག། དེ་ནས་སྤྱི་ལོ་1958་བོད་ཟླ་9་པའི་ནི་ཚེས་ཤར་དགེ་བའི་ཉིན་དེ་ལ་ཡ་ནི་ཁྲི་འདོན་རྒྱས་པ་དེ་འདུག་ཟེར་ནས་མཛད་འདུག། དེ་ཡང་སྔ་མོ་གནང་སྲོལ་ཡོད་པ་ཇི་བཞིན་ཨ་ནི་བཞི་ཐོག་ཕོ་བྲང་དུ་ནི་དཔལ་ས་སྐྱ་པའི་ཆོས་སྲིད་གཉིས་ལ་དབང་བསྒྱུར་བའི་མཚོན་རྟགས་ཀྱི་རྟེན་འབྲེལ་རླུང་རྟ་དར་ལྕོག་གཟབ་རྒྱས་བཙུགས་གནང་བ་དང་། ཨ་ནི་ཁྲི་འཛིན་རིན་པོ་ཆེ་མཆོག་གིས་སྐུའི་ཁམས་དང་མཐུན་པའི་རླུང་དར་དར་ལྕོག་བཙུགས་ཡ་དང་བཀྲ་ཤིས་རྟགས་བརྒྱད་ལ་སོགས་པ་རྫས་བརྒྱད་ལ་སོགས་པ་དང་ཆ་ཚང་གྲ་སྒྲིག་ཡག་པོ་ཞུ་གནང་བྱས། ད་ཁྲི་པ་གསར་པའི་རྟེན་འབྲེལ་མཛད་སྒོ་གཟབ་ཅིང་རྒྱས་པ་དུ་ཚོགས་གནང་ཤག། སྐབས་དེར་ཁྲི་པ་གསར་པ་གདུང་སྲས་རིན་པོ་ཆེ་སྐུ་ན་ཕྲ་ན་ཡང་ཨ་ནི་ས་སྐྱའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་ལ་ཐུགས་ཞིབ་ཧ་ཅང་ཟབ་པོ་གནང་བ་དང་གསན་སྦྱོང་གནང་བ། དེ་བཞིན་ཉམས་ཆག་སུ་གྱུར་བའི་ལྷ་ཁང་ཆེན་མོའི་ཚོགས་ཁང་ལྟེ་བ་དང་། རྩེ་ཆེན་ལྷ་ཁང་། ཨ་ནི་ལྷ་ཆེན་ལྟེ་བའི་བྱང་ངོས་སྟེང་ཤོད་བར་གསུམ་དང་མཐའ་འཁོར་ལྕགས་རི། ད་ག་ནང་བཞིན་ལྷ་ཁང་ཁག་དང་གཙུག་ལག་ཁང་། རྟེན་དང་བརྟེན་པ་བཅས་པ་ཉམས་གསོ་ཧ་ཅང་མཛད་པ་མ་ཟད། དེ་བཞིན་ཆོས་བརྒྱུད་ཉམ་ཐག་པ་རྣམས་སླར་གསོའི་བདེ་རྩ་བཀའ་དྲིན་བླ་མེད་བསྐྱངས་ཏེ། ཐོག་མཐའ་བར་གསུམ་དུ་གནང་སྒོ་ཁག་ཧ་ཅང་མཐིལ་ཕྱིན་པ་ལེགས་གྲུབ་ཏུ་ཕྱིན་ནས་མཛད་གནང་ཤག། དེ་ནས་སྤྱི་ལོ་1959་ལོ་ལ་ཡ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་རྒྱ་མིའི་བཙན་འོག་ནས་ཉེན་གཡོལ་སླད་རྒྱ་གར་ལ་ཡ་འདུག་བྱས་ནས་ཆིབས་བསྒྱུར་བསྐྱངས་པའི་གནས་ཚུལ་རླུང་འཕྲིན་ཁང་ནས་གསན་པ་དང་སྦྲགས། ཐུགས་འཚབ་ཧ་ཅང་ཆེན་པོར་གྱུར་ཏེ། ཨ་ནི་སྒྲོལ་མ་ཕོ་བྲང་པའི་དམིགས་བསལ་བསྟན་སྲུང་གནོད་སྦྱིན་ཆེན་པོ་ལ་ཡ་ནི་ད་ང་ཚོ་འགྲོ་འདོད་ཇི་བྱེད་དང་། ཨ་ནི་འགྲོ་དགོས་ཚེ་སྔ་ཕྱི་ག་འདྲ་ཅིག་ལ་འགྲོ་དགོས་ཡོད་ཟེར་ནས་ཨ་ནི་གསན་བརྟག་ཞུས་པ་ལ་བརྟེན་ནས། ཨ་ནི་བསླུ་བ་མེད་པའི་བཀའ་ལུང་ངོ་མཚར་ཅན་ཕེབས་པ་ལ་བརྟེན་ནས། ཨ་ནི་གོང་མ་རིན་པོ་ཆེ་སྟོན་འཁོར་རྣམས་རྒྱ་གར་ལ་ཡ་བཙན་བྱོལ་ལ་འདུག་ཟེར་ནས་ཆིབས་བསྒྱུར་བསྐྱངས་པ་རེད། བྱས་ཙང་གོང་མ་རིན་པོ་ཆེ་སྟོན་འཁོར་རྣམས་ད་བཙན་བྱོལ་ལ་ཆིབས་བསྒྱུར་བསྐྱངས་ཏེ། ད་ཐོག་མ་ཡ་གི་སྒང་ཏོག་ལ་ཞབས་སོར་འཁོད། དེ་ནས་སྤྱི་ལོ་1960་ཐམ་པ་ནས་62་བར་ལ་ཡ་ཀ་བློན་སྦུག་རྡོ་རྗེ་གླིང་ལ་བཞུགས་ཞག་མཛད་ཡུན་རིང་ལ། སྐབས་དེར་རྒྱ་གར་གྱི་སྲིད་བློན་ནེ་རུ་མཆོག་རྡོ་རྗེ་གླིང་ལ་ཕེབས་པའི་སྐབས་དང་བསྟུན་ནས་ནི་མཇལ་འཕྲད་བྱུང་བའི་གནས་ཚུལ་ཡང་བྱུང་ཤག། 62་ལོ་ལ་ཡ་ཀ་སྦུག་ངོར་ཨེ་ཝཾ་པའི་རྟེན་གཞི་གསར་འཛུགས་མཛད་པ་དང་སྦྲགས་ནས། མི་མང་སྟོང་ཕྲག་མང་པོ་ལ་ཡ་ཨ་ནི་རྟ་ཕྱག་ཁྱུང་གསུམ་དང་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་ལ་སོགས་སྩལ་གནང་མཛད་པ་དེ་ནི་ཨ་ནི་བཀའ་དབང་བཀའ་ཆོས་སྩལ་བའི་ཐོག་མ་དེ་འདུག་བྱས་ནས་ཆགས་འདུག། དེ་ནས་ལོ་དེའི་སྤྱི་ཟླ་12་པའི་ཚེས་2་ཉིན་ལ་ཡ་ལྡི་ལི་ལ་ཕེབས་ཏེ། ཨ་ནི་རྒྱ་གར་གྱི་སྲིད་འཛིན་མཁས་དབང་རཱ་དྷ་ཀྲིཤ་ན་མཆོག་དང་མཇལ་འཕྲད་མཛད་པ་དེ་འདྲ་བྱུང་ཤག། ད་ནང་བཞིན་གྱི་མུ་མཐུད་དེ་ནས་ཡང་བཞུགས་སྒར་ལ་ཆིབས་བསྒྱུར་བསྐྱངས་ཏེ། ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་གཟིམ་ཆུང་མཇལ་ཁ་ཞུས་པ་དང་སྦྲགས། ད་ཐོག་མར་ས་སྐྱ་གོང་མ་རིན་པོ་ཆེ་མཆོག་གིས་ཨ་ནི་ས་སྐྱའི་ཆོས་སྒར་དང་གཞིས་ཆགས་གསར་འཛུགས་ཞུ་རྒྱུའི་སྐོར་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་སྙན་སྒྲོན་ཞུས་པ་ལྟར། གོང་ས་མཆོག་ནས་ཀྱང་བཀའ་སློབ་ལམ་སྟོན་རྒྱ་ཆེ་སྨིན་སྩལ་ཐོབ་པ་དེ་འདྲ་བྱུང་ཤག། དེ་ནས་ཕྱི་ལོ་1963་ལོ་ལ་ཡ་ཨ་ནི་མ་སུ་རི་ལ་ཞབས་སོར་འཁོད་དེ། ཇི་ཝན་ལོ་ཇི་ཟེར་བ་དེ་གཡར་གནང་སྟེ་འདི་ལ་བཞུགས་ཞག་མཛད་པ་དེ་འདྲ་བྱུང་ཤག་ལོ་དེའི་སྤྱི་ཟླ་11པའི་ནང་ལ་ཡ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་ལ་ཡ་གངས་ལྗོངས་ཆོས་ལུགས་རིས་མེད་ཆོས་བརྒྱུད་ཁག་གི་ཚོགས་ཆེན་ཐེངས་དང་པོ་དེ་ཚོགས་གཏན་འཁེལ་བ་ནང་བཞིན་དེ་ལ་ཡ་ཆིབས་བསྒྱུར་བསྐྱངས་ཏེ་ནི་ཚོགས་ཆེན་དེ་ལ་ཡ་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་དང་རྒྱལ་དབང་ཀརྨ་པ་མཆོག་ལ་སོགས་ཨ་ནི་ཆོས་བརྒྱུད་ཁག་གི་བླ་ཆེན་མང་པོ་ཆིབས་བསྒྱུར་གནང་ཡོད་པ་དང་མཇལ་མོལ་མཛད་པ་མ་ཟད། ཚོགས་ཆེན་དེའི་ཉིན་གཉིས་པའི་ཐོག་ལ་ཡ་ཨ་ནི་གོང་མ་རིན་པོ་ཆེ་མཆོག་གིས་བཀའ་སློབ་ཀྱང་སྩལ་བ་དེ་འདྲ་བྱུང་ཤག་དེ་ནས་ཨ་ནི་སྤྱི་ལོ་1964སྤྱི་ཟླ་3པའི་ཚེས་16གཟའ་སྐར་དགེ་བའི་ཉིན་ལ་ཡ་རཱཇ་པུར་ཨ་ནི་ཆོས་སྒར་དེ་གསར་འཛུགས་རྟེན་དང་བརྟེན་པ་བཅས་པ་གསར་འཛུགས་ཐོག་མ་དེ་དུས་མཛད་གནང་ཤག་ད་ག་ནང་བཞིན་གོང་མ་རིན་པོ་ཆེ་མཆོག་ནས་ད་ས་སྐྱ་གཞིས་ཆགས་འཛུགས་གནང་མཛད་ཡས་ཀྱི་ཆེད་དུ་ད་ཕྱི་རྒྱལ་ཁག་ལ་ཆིབས་བསྒྱུར་བསྐྱངས་ཡས་ལ་སོགས་པ་དེ་སྐུ་ངལ་རབ་དང་རིམ་པ་བསྐྱོན་བྱས་མཐའ་མ་སྤྱི་ལོ་1969སྤྱི་ཟླ་11པའི་ནང་ལ་ས་སྐྱ་གཞིས་ཆགས་ལེགས་གྲུབ་བྱུང་སྟེ་ཨ་ནི་གཞིས་ཆགས་ལ་ཡང་ཆིབས་བསྒྱུར་བསྐྱངས་ཏེ་གཞིས་ཆགས་གསར་པའི་རྟེན་འབྲེལ་མཛད་སྒོ་དང་མི་མང་ལ་ཚེ་དབང་སོགས་བསྩལ་ཏེ་ཨ་ནི་གཞིས་ཆགས་པུར་བ་ལ་གཞིས་ཆགས་དེ་ཐོག་མ་འདི་འདྲ་བྱས་ནས་དབུ་འཛུགས་གནང་ཐུབ་པ་བྱུང་ཤག་ད་ག་ནང་བཞིན་ཕྱི་ལོ་1972ཨ་ནི་ཟླ་བ་2པའི་ནང་ལ་ས་སྐྱ་གཞིས་ཆགས་སུ་སྒྲོལ་མ་ཕོ་བྲང་པའི་ཨ་ནི་གཟིམ་ཆུང་དང་། ལོ་དེའི་སྤྱི་ཟླ་4པའི་ནང་ལ་ཡ་ཨ་ནི་ས་སྐྱ་མ་དགོན་ཕ་གའི་པུར་བ་ལ་ལ་ཨ་ནི་ཕྱག་བཏབ་གནང་བྱས། ད་གཞིས་ཆགས་ལ་ཡ་ཨ་ནི་གཞིས་ཆགས་ཡོད་པ། ཨ་ནི་མ་དགོན་ཡོད་པ། ཨ་ནི་གཟིམ་ཆུང་ཕོ་བྲང་ཡོད་པ་བྱས་ནས་ཨ་ནི་དེ་ནས་བྱས་གཞིས་ཆགས་ལ་ཡ་གཞིས་ཆགས་ཡོད་པ། དགོན་པ་ཡོད་པ། ཕོ་བྲང་ཡོད་པ་བྱས་ནས་ཨ་ནི་ཅུང་ཟད་གྲ་རྒྱས་ཕུན་སུམ་ཚོགས་པའི་གནས་ལ་འདུག་བྱས་ནས་ཕན་བདེའི་གནས་ལ་བཀོད་གནང་ཐུབ་པ་བྱུང་ཤག་དེ་ནས་སྤྱི་ལོ་1973ལོ་ལ་ཡ་གོང་མ་རིན་པོ་ཆེ་མཆོག་གིས་ད་བདག་མོ་བཞེས་བྱས་ཨ་ནི་ས་སྐྱའི་ལམ་ལུགས་ལྟར། ཨ་ནི་དེ་ནས་རིམ་པས་གདུང་སྲས་ཁག་གཉིས་འཁྲུངས་པ་བྱས་དེ་འདྲ་བྱུང་ཤག་དེ་ལྟར་སྐབས་དེར་ཨ་ནི་བསྟན་པའི་བྱ་བ་ལ་ཡ་ཕན་བདེའི་སླད་དུ་ས་སྐྱ་གོང་མ་རིན་པོ་ཆེ་མཆོག་དལ་དལ་ལྷོད་ལྷོད་བྱས་ནས་མ་བཞུགས་པ་བྱས་ཨ་ནི་རྦད་དེ་མཛད་འཕྲིན་ཞེ་པོ་ཅིག་ཕེབས་བྱས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་མང་པོ་ཞེ་པོ་ཅིག་ལ་ཆིབས་བསྒྱུར་གནང་བ་དང་། ད་ག་ནང་བཞིན་རྒྱ་གར་ནང་གི་ས་གནས་མང་པོ་ཅིག་ལ་ཆིབས་བསྒྱུར་གནང་བའི་གནས་ཚུལ་རབ་དང་རིམ་པ་མཛད་འཕྲིན་ཧ་ཅང་རྒྱས་པོ་ཡོད་པ་དེ་ཚོ་དེ་ལ་ཞུས་ན་ནི་མང་པོ་ཞེ་པོ་ཅིག་ནི་དུས་ཚོད་ཀྱིས་ལྕོགས་ཡ་མི་འདུག་དེ་ནས་སྤྱི་ལོ་1974ཟླ་བ་11པའི་ཚེས་19བོད་ཟླ་10པའི་ཚེས་5ལ་ཡ་གདུང་སྲས་བགྲེས་པ་ཨ་ནི་བདག་མོ་བཀྲ་ཤིས་ལྷ་སྐྱིད་ལགས་སུ་འཁྲུངས་བྱས་ཨ་ནི་བཀྲ་ཤིས་པའི་ཉིན་མོ་ཞིག་འདུག་བྱས་ནས་ཆགས་ཤག་ད་ག་ནང་བཞིན་གདུང་སྲས་རིན་པོ་ཆེ་སྐུ་འཁྲུངས་སྐབས་ཨ་ནི་བཀྲ་ཤིས་པའི་རྟགས་མཚན་དུ་མ་ཅིག་བྱུང་བས་མ་ཟད། ད་ག་ནང་བཞིན་གྱི་བར་ཆད་ཀྱང་བྱུང་བ་ནི། གདུང་སྲས་རིན་པོ་ཆེ་འཁྲུངས་ནས་ཨ་ནི་མི་རིང་བ་ལ་ཡ་ཨ་ནི་སྲུ་མོ་ལགས་མཆོག་དགོངས་པ་གཞན་དོན་དུ་ཕེབས་པ་དེ་འདྲ་ཅིག་ཆགས་ཤག་དེ་ནས་སྤྱི་ལོ་1979ལོ་ལ་ཡ་ཨ་ནི་གོང་མ་རིན་པོ་ཆེ་མཆོག་གིས་ཨ་ནི་རཱཇ་པུར་གྱི་ཉེ་འགྲམ་དུ་ས་སྐྱའི་མཐོ་རིམ་སློབ་གྲྭ་འདི་ཐོག་མར་དེ་དུས་ནི་རྨང་རྡོ་བཏིང་གནང་ཡས་དེ་དེ་དུས་འགོ་བཙུགས་གནང་བྱས་ཨ་ནི་མཐོ་རིམ་སློབ་གྲྭ་གསར་བཞེངས་མཛད་བྱས། ད་མཐོ་སློབ་འདི་ནས་དེ་ནི་མེད་དེ་ཤེས་ལྡན་པ་མང་པོ་ཞེ་པོ་ཅིག་གསོ་སྐྱོང་བྱུང་བ་དེ་འདྲའི་གནས་ཚུལ་ཆགས་ཡོད་རེད། དེ་ནས་སྤྱི་ལོ་1979སྤྱི་ཟླ་7པའི་ཚེས་5ལ་ཡ་བདག་མོ་སྐུ་ཞབས་མཆོག་ལ་ད་ཉུང་ཉུང་ཚ་ཚ་གང་ཡང་མེད་པའི་ཐོག་ནས་ཨ་ནི་གདུང་སྲས་སྐུ་གཞོན་འཁྲུངས་པའི་ཨ་ནི་བཀྲ་ཤིས་པའི་ཉི་མ་ཞིག་ཡང་འདུག་ཟེར་ནས་ཆགས་ཤག་དེ་ནས་སྤྱི་ལོ་1987ལོ་ལ་ཡ་མ་སུ་རི་བོད་ཁྱིམ་སློབ་གྲྭ་དབུ་བརྙེས་ནས་མི་ལོ་25ཧྲིལ་པོ་འཁོར་བའི་རྟེན་འབྲེལ་མཛད་སྒོ་རྒྱ་ཆེན་པོ་ཞིག་ཚོགས་པ་དེ་ལ་ཡ་སྐུ་མགྲོན་གྱི་གཙོ་བོ་གོང་མ་རིན་པོ་ཆེ་མཆོག་གདན་འདྲེན་ཞུས་པ་ནང་བཞིན་ཨ་ནི་གོང་མ་རིན་པོ་ཆེ་མཆོག་གིས་སྐབས་དེར་བཀའ་སློབ་ལམ་སྟོན་བསྩལ་བ་མ་ཟད། སློབ་གཉེར་ལས་དོན་ལ་གྲུབ་འབྲས་ལེགས་པོ་ཐོན་པ་རྣམས་ལ་བྱ་དགའི་གཟེངས་རྟགས་ཀྱང་བསྩལ་བའི་ཁོངས་སུ། ཕྲན་རང་ཉིད་ལ་ཡང་གོང་མ་རིན་པོ་ཆེ་མཆོག་གི་ཕྱག་ནས་ཨ་ནི་གཟེངས་རྟགས་དེ་འདྲ་ཅིག་ཞུ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པ་བཅས་དེ་འདྲ་བྱུང་སོང་། དེ་ནས་སྤྱི་ལོ་1995སྤྱི་ཟླ་3པའི་ཚེས་5ཉིན་ལ་ཡ་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་ནི་ས་སྐྱ་ཆོས་སྒར་གསར་བཞེངས་ལེགས་གྲུབ་བྱུང་བའི་དབུ་འབྱེད་མཛད་སྒོ་ལ་ཡ་ཞབས་སོར་འཁོད་པ་མ་ཟད་ཨ་ནི་དར་ཚོན་སྣ་ལྔ་གཅོད་འབྲེག་དང་། རྟེན་གཙོར་སྙན་ཤལ་དང་ཐུགས་སྨོན། ཐུགས་དགྱེས་ཚོར་ཆེན་པོས་བཀའ་སློབ་ལམ་སྟོན་སོགས་སྩལ་ཐུབ་བྱུང་བ་དེ་འདྲ་བྱུང་ཤག་ད་ག་ནང་བཞིན་ཕྱི་ལོ་2000ཕྱི་ཟླ་11པའི་ཟླ་མཇུག་ལ་ཡ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཆོས་སྲིད་ཀྱི་མཛད་འགན་བཞེས་ནས་མི་ལོ་50ཧྲིལ་པོ་འཁོར་བའི་མཛད་སྒོར་བོད་གཞུང་མང་ཡོངས་ནས་ཨ་ནི་འཆི་མེད་འཕགས་མའི་སྙིང་ཐིག་གི་སྒོ་ནས་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུས་པའི་སྐབས་ལ་ཡ་གོང་མ་རིན་པོ་ཆེ་མཆོག་ཨ་ནི་རྡོ་རྗེ་སློབ་དཔོན་སྐྱབས་འཇུག་ཞུས་པ་ལྟར་རིན་པོ་ཆེ་མཆོག་གིས་ཨ་ནི་ཞལ་བཞེས་དང་སྦྲགས་མཎྜལ་ལྗགས་བཤད་ཡོངས་རྫོགས་ ཐུགས་ཐོག་ནས་ཨ་ནི་ཐུགས་ཐོག་ནས་ཟེར་ན་ནི་འདི་ངག་ཐོག་ནས་ང་ཚོས་ཞེ་ས་མ་ཞུས་ན་ངག་ཐོག་ནས་ཨ་ནི་གྲ་རྒྱས་ཕུན་སུམ་ཚོགས་པ་འབུལ་ལམ་ཞུས་པ་མ་ཟད་ཐུགས་སྐྱོ་ཉམས་ཆེ་བའི་སྤྱན་ཆབ་ཀྱང་བསིལ་ཁར། དེར་བཞུགས་པའི་ཨ་ནི་མི་མང་མང་དག་ཅིག་ཀྱང་ཨ་ནི་སྤྱན་ཆབ་བསིལ་བ་དེ་འདྲ་བྱུང་ཤག་མ་ཟད་གོང་ས་མཆོག་ཀྱང་ཐུགས་སྐྱོ་ཉམས་ཀྱིས་སྤྱན་ཆབ་བསིལ་བ་བྱུང་ན་ཡང་ཨ་ནི་མཎྜལ་མཇལ་བཞེས་མ་བྱས་པར་ཆ་ཚང་འབུལ་ལམ་ཞུས་པ་ལ་བརྟེན་ནས་གོང་ས་མཆོག་གིས་ད་གོང་མ་རིན་པོ་ཆེ་མཆོག་གིས་མཎྜལ་བཞེས་པ་ཞུ་སྐུལ་ནན་པོ་བྱུང་བ་ལ་བརྟེན་ནས་ཨ་ནི་སྐུ་ཚེ་རིང་པོ་བཞུགས་གནང་མཛད་རྒྱུའི་ཞལ་བཞེས་སྐལ་བཟང་ཐོབ་པ་ཡང་དེ་འདྲ་བྱུང་བ་རེད། བྱས་ཙང་ད་སྐབས་དེར་རང་ཉིད་ཡིན་ན་ཡང་སྲི་ཞུ་བ་ཡིན་དུས་སྐབས་དེར་བཅར་བྱས་ཨ་ནི་གོང་མ་རིན་པོ་ཆེ་གི་མཎྜལ་མཇལ་བཞེས་དེ་འདྲའི་གི་གྲ་རྒྱས་པོ་ཕུན་སུམ་ཚོགས་པོ་ཐུགས་ནས་རྦད་དེ་ངག་ཐོག་ནས་འདུག་སེ་སྐྱོན་གནང་དུས་རྦད་དེ་རྗེས་སུ་ཡི་རང་གི་སྲི་ཞུ་བ་མང་པོ་ཅིག་ཧང་སང་དགོས་པ་དད་པ་ཧ་ཅང་དད་སེམས་འཕེལ་བ་དེ་འདྲ་ཆགས་གནང་སོང་། ད་ག་ནང་བཞིན་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་ད་མཛད་འཕྲིན་ཆེན་པོ་གཞན་གཅིག་ག་རེ་བསྐྱངས་གནང་ཡོད་རེད་ཞུས་ན། ཨ་ནི་དམིགས་བསལ་གོང་མ་རིན་པོ་ཆེ་མཆོག་གིས་དཔལ་ལྡན་ས་སྐྱ་པའི་བསྟན་བདག་ཁྲི་པའི་མཚན་གནས་བཞེས་ཕྱོགས་ཐད་ལ་ད་དུས་དང་འཚམས་པའི་སྒོ་ནས་ཨ་ནི་བསྒྱུར་བཅོས་ཅིག་བཏང་གནང་དགོས་འདུག་དེ་སྔ་ཡིན་ན་ཨ་ནི་ཕོ་བྲང་རྣམ་གཉིས་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་རྣམ་གཉིས་རེས་མོས་འདྲ་བོ་ཅིག་གནང་གི་ཡོད་པ་དང་། ཡང་ཅིག་མིན་ན་དགུང་ལོ་བགྲེས་གཞོན་གྱིས་གནང་གི་ཡོད་པ། ཡང་ན་ཨ་ནི་བླ་མའི་གསུང་རྟགས་ལ་གཞི་བཟུང་བྱས་ནས་གནང་གི་ཡོད་པ། ཡང་ན་ཡབ་བགྲེས་ཡོལ་དུ་ཕེབས་པའི་ཤུལ་ལ་ནི་གདུང་སྲས་ཀྱིས་གནང་གི་ཡོད་པ་དེ་འདྲའི་གི་ཨ་ནི་ལུགས་སྲོལ་འདི་ལ་ཨ་ནི་འགྱུར་བ་ཅིག་བཏང་གནང་དགོས་འདུག་ཟེར་ནས་ཨ་ནི་གོང་མ་རིན་པོ་ཆེ་མཆོག་དང་། ཕུན་ཚོགས་ཕོ་བྲང་གི་བདག་ཆེན་རིན་པོ་ཆེ་རྣམ་གཉིས་བཀའ་བསྡུར་ལྷུག་པར་མཛད་དེ་ཨ་ནི་གཉིས་མོས་ག་འདྲ་བྱུང་གནང་ཤག་ཟེར་ན། ད་ནས་བཟུང་ཨ་ནི་ཕོ་བྲང་རྣམ་གཉིས་ཀྱི་གདུང་སྲས་རྣམ་པས་དགོས་ངེས་ཀྱི་ཁོ་རང་ཚོའི་ཆ་རྐྱེན་ཚང་བ་ཡིན་ན། ཨ་ནི་སྐུ་ན་བགྲེས་གཞོན་རིམ་པས་ཨ་ནི་དཔལ་ལྡན་ས་སྐྱ་པའི་ཁྲི་འཛིན་གྱི་ཐུགས་འགན་ལོ་གསུམ་རེ་བཞེས་རྒྱུའི་ཨ་ནི་འདུག་བྱས་ནས་སྲོལ་བཟང་གསར་གཏོད་མཛད་པ་དང་སྦྲགས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སྒྲོན་ཞུས་བྱས་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཀྱང་གསུང་འཕྲིན་རིན་པོ་ཆེ་ཕེབས་བྱས་སྲོལ་བཟང་ལ་ཡང་རྗེས་སུ་ཡི་རང་དང་བསྔགས་བརྗོད་ཕེབས་པ་དེ་འདྲ་བྱུང་ཤག་ཕྱི་ལོ་2017་ལོ་ལ་ཡང་ཁྲི་འཛིན་42་པ་དེ་ཨ་ནི་སུ་ཕེབས་ཤག་ཟེར་ན། གདུང་སྲས་སྐུ་བགྲེས་རཏྣ་བཛྲ་རིན་པོ་ཆེ་མཆོག་ཨ་ནི་ས་སྐྱ་པའི་ཁྲི་ལ་ཕེབས་བྱས་ཨ་ནི་མཛད་འཕྲིན་ཧ་ཅང་རྒྱས་པོ་བསྐྱངས་བྱས་ཨ་ནི་ལོ་གསུམ་ཧྲིག་རྫོགས་བྱས། གདུང་སྲས་གཞོན་པར་ཁྲི་འཛིན་43་པ་བྱས་ནས་རྩིས་སྤྲོད་གཙང་མ་མཛད་དེ། ད་ད་ལྟའི་ཆ་ལ་ཨ་ནི་གདུང་སྲས་སྐུ་གཞོན་གྱི་འདུག་བྱས་ནས་ཨ་ནི་ཁྲི་འཛིན་43་པ་དེ་གནང་དང་གནང་མུས་རེད། དེ་མཇུག་ལ་ཨ་ནི་ཕུན་ཚོགས་ཕོ་བྲང་གི་གདུང་སྲས་རྣམ་པ་ཕེབས་དང་འདུག་བྱས་ནས་གསར་གཏོད་དེ་ཧ་ལས་པའི་གི་ད་དུས་དང་འཚམས་པ་ཅིག་འདུག་བྱས་ནས་གནང་ཡོད་རེད། བྱས་ཙང་ད་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་ཐོག་མར་ཨ་ནི་ཁོང་རང་ཉིད་ཀྱི་ཡབ་ཆེན་ཀུན་དགའ་རིན་ཆེན་མཆོག་དང་ད་ག་ནང་བཞིན་གྱི་ངོར་མཁན་ཆེན་ངག་དབང་བློ་གྲོས་གཞན་ཕན་སྙིང་པོ་མཆོག་ཞབས་དྲུང་ངག་དབང་བསྟན་འཛིན་སྙིང་པོ་མཆོག་མཁན་ཆེན་འཇམ་དཔལ་བཟང་པོ་མཆོག་བླ་མ་ངག་བློ་རིན་པོ་ཆེ་མཆོག་མཁྱེན་བརྩེ་ཆོས་ཀྱི་བློ་གྲོས་མཆོག་བཅོ་བརྒྱད་ཁྲི་ཆེན་རིན་པོ་ཆེ་མཆོག་མཁན་པོ་ཨ་པད་རིན་པོ་ཆེ་མཆོག་མཁན་པོ་རིན་ཆེན་མཆོག་ལ་སོགས་པ་ནི་ཡོངས་འཛིན་དུ་མ་བསྟེན་ཏེ་རྒྱུད་སྡེ་ཀུན་འདུས་དང་། སྒྲུབ་ཐབས་ཀུན་འདུས། གསུང་ངག་རིན་པོ་ཆེ་ལམ་འབྲས་སློབ་བཤད་དང་ཚོགས་བཤད་སོགས། བོད་ཁ་བ་ཅན་ལ་བཞུགས་སུ་གསོལ་བའི་དབང་དང་གདམས་ངག་ཕལ་ཆེ་བར་མ་གསན་པ་མེད་པ་ཙམ་ནི་མཛད་པའི་མཛད་བཟང་ཧ་ཅང་རྒྱ་ཆེན་པོ་བསྐྱངས་ཡོད་པ་དང་། ད་ག་ནང་བཞིན་གྱི་བཙན་བྱོལ་ལ་ཕེབས་ནས་སྤྱི་ལོ་1961་ལོ་ལ་ཡ་རྡོར་གླིང་གུམ་གུ་རུ་དགོན་པ་འདི་རང་བཙན་མ་ཐོབ་བར་ལ་གཡར་པོ་གནང་བྱས་ས་སྐྱའི་སློབ་གཉེར་གྱི་ལྟེ་གནས་ཤིག་ཏུ་འདུག་བྱས་ནས་བཤད་གྲྭ་ཅིག་ལ་འདུག་བྱས་བཟོས་གནང་། ད་ག་ནང་བཞིན་ཕྱི་ལོ་1964་ལོར་ཡ་རཱཇ་པུར་དུ་ས་སྐྱ་ཆོས་ཚོགས་གསར་འཛུགས་མཛད། དེ་ནས་ཡང་ཕྱི་ལོ་1965་ལོ་ལ་ཡ་དཔལ་ས་སྐྱའི་གདན་ས་བརྩེ་ཆེན་བསྟན་པའི་དགའ་ཚལ་བཤད་སྒྲུབ་ཆོས་འཁོར་གླིང་ཞེས་པ་བཤད་སྒྲུབ་ཟུང་འབྲེལ་མཛད་པ་དང་། ཕྱི་ལོ་1968་ལོ་ལ་ས་སྐྱའི་གཞིས་ཆགས་ཆེད་དུ་པུར་ཝ་ལར་ས་སྐྱ་བོད་མིའི་གཞིས་ཆགས་གསར་འཛུགས་མཛད། 1974་ལོ་ལ་ཡ་པུར་ཝ་ལར་ཡ་དཔལ་ས་སྐྱའི་མ་དགོན་བཤད་སྒྲུབ་ཐུབ་བསྟན་ཕན་བདེ་གླིང་གསར་དུ་བཞེངས་པ་དང་། 1972་ལོ་ལ་ཡ་ས་སྐྱ་མཐོ་རིམ་སློབ་གྲྭ་གསར་བཞེངས་མཛད། 1997་ལོ་ལ་ཡ་བདེ་སྐྱིད་གླིང་དུ་བཙུན་མའི་དགོན་པ་ རིན་ཆེན་ཆོས་གླིང་གསར་འཛུགས་མཛད་པ་སོགས་ཨ་ནི་རྟེན་དང་བརྟེན་པའི་ཆེད་དུ་རླབས་ཆེན་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་ཡོད་པའི་ནང་ནས་སྙིང་བསྡུས་ཅིག་ཏུ་ཞུ་བ་ཡིན། ད་རྣམ་པ་ལྷན་རྒྱས་དེ་ཨ་ནི་བླ་མ་ལ་ཡ་དད་པ་དང་ཡིད་ཆེས་འཕེལ་དགོས་ན་བླ་མའི་ཨ་ནི་མཛད་རྣམ་ཀློག་མཛད་རྣམ་གཟིགས་གསུངས་པ་ནང་བཞིན་གྱི་ཨ་ནི་གོང་མ་རིན་པོ་ཆེ་ལ་ཡ་དད་པ་དང་འདུན་པ་ཡོད་པ་རྣམ་པ་ཚོས་གོང་མ་རིན་པོ་ཆེའི་མཛད་རྣམ་ཀློག་གནང་ཡ་དེ་དཔེ་གལ་ཆེན་པོ་རེད། ཨ་ནི་མཛད་རྣམ་རྒྱས་པ་དེ་གོང་མ་རིན་པོ་ཆེ་སྐུ་ངོ་མས་བྲིས་གནང་བའི་ཨ་ནི་ཤོག་ལྷེ་700ལྷག་ཙམ་ཞིག་ཡོད་པ་ཅིག་ཡོད་རེད། ཨ་ནི་བསྡུས་པ་ཟིན་ན་ངས་འདུག་བྱས་ནས་ཨ་ནི་རྩོམ་སྒྲིག་བྱས་པའི་ཨ་ནི་ས་སྐྱ་གོང་མ་ཁྲི་ཆེན་མཆོག་གི་མཛད་རྣམ་སྙིང་བསྡུས་ཟེར་ཏེ་དེ་གཟིགས་ན་དེ་ཨ་ནི་བརྙན་པར་དང་མཉམ་དུ་ཡོད་དུས་རྦད་དེ་མཛད་རྣམ་ཚང་མ་སྙིང་པོ་བསྡུས་བྱས་འདུག་སེ་ཞུས་ཡོད། བྱས་ཙང་རྣམ་པ་ཚོ་ལ་ཡང་དུས་ཚོད་མེད་པ་ཚོ་ལ་དེ་གཟིགས་ཐུབ་ན་ཡག་པོ་ཞུ་ཡོད་ཟེར་ནས་ཞུ། མཐའ་དོན་གོང་མ་རིན་པོ་ཆེ་མཆོག་གིས་ད་མཛད་རིམ་ག་འདྲ་ཅིག་གསར་བ་སྤེལ་གནང་ཀྱང་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྙན་སྒྲོན་མ་ཞུས་པ་གཅིག་ཀྱང་མེད་ཅེས་ནས་བཀའ་ཕེབས་མྱོང་ཡོད་པ་ནི་ཧ་ཅང་རྗེས་སུ་ཡི་རང་ཞུ་འོས་པའི་གནས་ཚུལ་གཅིག་བྱས། ད་ག་ནང་བཞིན་དུས་རབས་21པ་ཧ་ཅང་འགྲན་རྩོད་ཀྱི་དུས་འདི་ལ་ཡ་ཨ་ནི་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་རང་རེ་རྣམས་བཙན་བྱོལ་ལ་གྱར་བྱས་ཨ་ནི་ཧ་ཅང་ཉག་ཕྲ་བའི་དུས་སྐབས་འདི་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་མཆོག་གིས་དབུ་འོག་དཔུང་འདེགས་མཛད་དེ་རྒྱལ་བསྟན་སྤྱི་དང་ལྷག་པར་དུ་རྗེ་བཙུན་ས་སྐྱ་པའི་བསྟན་པ་ནམ་ལངས་ནས་ཨ་ནི་ཉི་མ་ཤར་བ་བཞིན་དུ་གསལ་བར་མཛད་པ་མ་ཟད། ཉེ་འཁོར་གྱི་མི་མང་རྣམས་ལ་ཡང་གཞིས་ཆགས་གསར་སྐྲུན་མཛད་པ་སོགས་ཀྱི་སྐུ་ངལ་རབ་དང་རིམ་པ་མཛད་པ་རྣམས་ལ་ཡང་བཀའ་དྲིན་བླ་ལྷག་ཏུ་ཆེ་ཞུ་རྒྱུ་དང་སྦྲགས། ཨ་ནི་མཐའ་དོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུ་ཚེ་དང་མཉམ་པར་སྐུ་ཚེ་བསྐལ་བརྒྱར་བརྟན་པའི་བཀྲ་ཤིས་སྨོན་འདུན་ཞུ་རྒྱུ་ཡིན། ནམ་ཟླར་རྒྱལ་བའི་བསྟན་པ། རིས་མེད་ཕྱོགས་ཀྱི་འགྲོ་ལ། ཐུགས་རྗེ་ངལ་བ་མེད་པའི། དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། སྨིན་གྲོལ་བདུད་རྩི་བསང་གི་སྐལ་བཟང་གདུལ་བྱ་བྱུང་བས། བསྟན་འཛིན་བྱང་ས་ཆེན་པོ། དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། མཚོའི་མངའ་བདག་བརྩེ་ཆེན་བསྟན་པའི་སྣང་བྱེད། མཁས་གྲུབ་ཀུན་མཁྱེན་གཙུག་རྒྱན། དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། ང་ཡི་བླ་མ། དཔལ་ལྡན་ས་སྐྱ་གོང་མ། འགྲོ་བ་ཡོངས་ཀྱི་སྐྱབས་མགོན་རེད། དཔལ་